ཐུག་པ་ཚ་པོ་རེད་འདུག་གས། ཅ་ལག་སྤྱིའི་ཆ་ནས་མང་ཆེ་བླུགས་ཚར་སོང་། ཨ་ནི་དོ་དགོང་ཁོ་ར་དེ་དིང་རའི་ཐོན་ཡ་རེད་འདུག་གོ། དགོང་མོའི་ཆུ་ཚོད་11དང་སྐར་མ་30ལྷག་ཙམ་དེ། ཁོ་ན་དེ་འདྲའི་གནམ་གྲང་མོ་དེ་འདྲའི་ཡིན་ན་འོ་ཐུགས་རྗེ་ཆེ་ད་དེ། ཅ་ལག་བླུགས་རོགས་བྱས། བཀའ་དྲིན་ཆེ་བཀའ་དྲིན་ཆེ། འོ་ཐུགས་རྗེ་ཆེ་ད། སྐུ་ལས་ཁག་སོང་། དེ། གནམ་གྲང་མོ་ག་ཚོད་ཡིན་ནའི་འཚང་ཁ་ཤིག་ཤིག་བྱས་འོ་ཐུགས་རྗེ་ཆེ་དེ། བཀའ་དྲིན་ཆེ་ཁྱེད་རང་ཚོ་ཁྱེད་རང་ད། ཨ་མོ་མོ་མོ་དེ། འོ་ཐུགས་རྗེ་ཆེ་སྙན་གྲགས། ཅ་ལག་མུར་ཁྱིམ་དེ་ཏག་ཏག་གང་ཁེངས་སོང་དེ། འོ་ཐུགས་རྗེ་ཆེ་ཁོ་ན་ཚོ་ད་དོ་དགོང་ད་ག་ཐོན་ཉེན་ཡིན་འདུག་དོ་དགོང་རང་ཐོན་ཉེན་ཡིན་འདུག་དེ་དིང་རེ། དེ་ཉེ་ཆར་སླེབས་སོང་། དེ་འདྲའི་དེ་མོ་ཊ་ཆེན་པོ་ཅིག་འོ་ཐུགས་རྗེ་ཆེ། དེ་འདྲའི་དེ་འོ་ཐུགས་རྗེ་ཆེ་ཁོ་ན་ཚོ་འོ་ཐུགས་རྗེ་ཆེ། ཅ་ལག་མུ་མཐུད་ནས་བླུགས་ནས་བླུགས་བཞིན་པའི་སྒང་ཡིན་འདུག་དེ། མོ་ཊ་གསུམ་དཔག་ཏུ་ཆེ། འོ་ཐུགས་རྗེ་ཆེ་དེ་ཅ་ལག་མང་ཆེ། གར་མ་གི་སྦྱིན་བདག་ལགས་ཁམས་བཟང་། འོ་ཐུགས་རྗེ་ཆེ་དེ། ཁོ་རང་གི་རིན་མེད་ཐོག་ནས་མོ་ཊ་དཔག་ཏུ་ཆེ། ཕ་གིའི་ཕར་ཅ་ལག་སྐྱེལ་ག་འོ་ཐུགས་རྗེ་ཆེ། ད་འདི་ཙམ་མ་རང་མ་ཚད་དེ་ཁོ་རང་གི་ཅ་ལག་མང་པོ་ཞེ་པོ་ཞིག་འདུག་གོ་ང་རང་ཚོའི་དེ་དུས་རྒྱུན་འཚོ་བའི་ཁྲོད་ཅ་ལག་འདྲ། ད་འདི་ན་མ་ཞུགས་མ་ཚད་དེ་འདྲའི་སྟོད་ལུང་ཡོད་རེད། མུ་མཐུད་སྟོད་ལུང་ཡར་གླིང་ག་འགྲོ་བྱས་སོ། འོ་ཐུགས་རྗེ་ཆེ་ཡིན་ཏེ། ཅ་ལག་མུ་མཐུད། ད་ལྟ་གང་། བཀའ་དྲིན་ཆེ་ཡིན་ཏེ། ཕ་རུ་ཕ་རུ་བྱས། ད་མོ་ཊ་དཔེ་ཁེངས་ཡིན་འདུག་གོ། ད་དངོས་སུ་ཕར་ཐོན་ཉེན་རེད་འདུག་ཐུགས་རྗེ་ཆེ་ད་ལམ་ལ་བར་ཆད་མི་ཡོང་བ་ཤོག་དེ། དེ་ཉེས་ཆད་འོ་ཐུགས་རྗེ་ཆེ། ལིའུ། ད་གྲོགས་པོ་ཞེ་པོ་རེད་དེ། འོ་ཐུགས་རྗེ་ཆེ། ཉེས་ཆད་དེ། འོ་ཐུགས་རྗེ་ཆེ། ཏག་ཏག་ཕར། འདི་ན་ཁ་ཐུང་ལུས་རེད་དོ། མོ་ཊ་ཛར་མ་ཅབ་ལིག་དོ་ཁོ་ན་སོ་དེ་འོ་ཐུགས་རྗེ་ཆེ། དགོང་མོའི་ཆུ་ཚོད་11ཟིན་ནས་གནམ་གྲང་མོ་དེ་འདྲ་ཡིན་ནས་འོ་ཐུགས་རྗེ་ཆེ། འོ་ཡ་རྣམ་པ་ལྷན་རྒྱས་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོའི་ཡ་གཞིས་ཀ་རྩེ་ལ་ཡ་གནས་ཚུལ་ཛ་དྲག་པོ་ཨེ་འདྲ་ཅིག་ཐུག་འདུག་ཨ། བྱས་ཙང་ང་ཚོ་བོད་མི་ཚང་མས་ཕར་མཉམ་པོ་ཧུར་ཐག་འབད་ཐག་བྱས་ཤུགས་རྒྱག་ཕེབས་ཤོག་ཨ། དགོས་པ་ཡིན་ནའི་ལས་སོ་སོའི་གནས་ནུས་པ་ཆུང་ཆུང་ཅིག་བཏོན་བྱས་ནས་ཡ། འོ་ཡ། ཁྲི་50ཅིག་ཅ་ལག་དང་དེ་བདག་པོ་བྱེད་དང་བྱེད་བཞིན་པའི་སྒང་ཡིན། ཨ་ནི་གནས་ཚུལ་འདི་དངོས་གནས་ཧ་གོ་ཡ་ཕྱི་པོ་ར་ཅིག་བྱས། ཨ་ནི་ད་ཕྱི་པོ་ར་ཅིག་བྱས་དགོངས་པ་གཏན་ནས་མ་ཚོམ་ར། ང་རང་ལས་ལས་ཀ་མང་པོ་ར་ཅིག་བྱས། ཨ་ནི་ད་འདི་ང་ཚོར་སེམས་ཤུགས་ཆེན་པོའི་ངང་ནས་འོ་ཡ་ཅ་ལག་དང་དེ་ཚོ་ཚང་མ་བདག་པོ་བྱེད་དང་བྱེད་བཞིན་པའི་སྒང་ཡིན། ཨ་ནི་ཁྱེད་རང་ཚོ་དུ་མདོ་ལས་ང་ཚོ་ཉལ་ཆས་དང་ཟ་ཡས་བཏུང་ཡས་གོན་ཡས་ཆ་ཚང་སྐོར་ཡོད། ཨ་ནི་ཁྱེད་རང་ཚོ་དུ་མདོ་ལས་ག་རེ་དགོས་ནས་ང་ཚོ་ཀུང་ཕི་སྒང་དང་ཕིང་ལུས་སྒང་མགྱོགས་ཡོང་ར་ཅིག་ཨ་ནི་ས་ཆ་ག་དེ་ག་དེ་འོ་ཡ་ག་དེ་ག་རེ་དགོས་ཀྱི་ཡོད་མེད་ཆ་ཚང་སྐོར་ཀུང་ཕི་སྒང་མགྱོགས་ཡོང་ར་ཅིག་ཨ་ནི་ཅ་ལག་ཡིན་ན་དངོས་གནས་དྲང་གནས་ཕར་ཡག་པོ་ཞེ་པོ་ཡོད། ནམ་རྒྱུན་ང་ཚོ་ཚོང་ཁང་ནང་བཙོང་ཡས་དེ་འདྲ་འདྲ་རྐྱང་རྐྱང་ཡིན། སྙིང་པོ་དང་འདྲ་ཅི་མེད། བྱས་ཙང་ང་ཚོ་འདི་ནས་སེམས་ཤུགས་ཆེན་པོའི་ངང་ནས་ཕ་ཡུལ་ཡ་གཞིས་ཀ་རྩེ་ལ་ཡ་ཐོན་རྩིས་བྱེད་ཀྱི་ཡོད་ད་ལྷན་རྒྱས་ཚོ། ཨ་ནི་ལྷན་རྒྱས་ཚང་མས་ཕར་དོན་ཚན་དང་ཀོན་ཀྲོ་དེ་གང་མང་མང་བྱས་བྱས་ང་ཚོའི་ཕ་ཡུལ་ལ་ཡ་ས་ཆ་ག་དེ་ག་དེ་དགོས་ཀྱི་ཡོད་མེད་ཚང་མ་ཕིང་ལུས་སྒང་མགྱོགས་གནང་རོགས་གནང་། ཐུགས་རྗེ་ཐུགས་རྗེ། ཨ་ནི་བྱས་ཙང་ང་ཚོ་མཉམ་པོ་སེམས་ཤུགས་མ་ཆག་བྱས་ཕར་ཤུགས་རྒྱོབ་ཕེབས་ཤོག་ཨ། འོ་ཡ་དཀའ་ངལ་ལ་ཡང་མ་སྐྲག་བྱས་བྱས་ང་ཚོ་བོད་མི་ཚང་མས་ཕར་ཧ་རུ་ཕ་རུ་བྱས་བྱས་ཁོ་ན་ཚོ་གསོལ་བ་སྨོན་ལམ་བཏབ་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ང་ཚོ་ད་འདི་དེ་ཐོན་རྩིས་ཅིག་ཡོད། འོ་ཡ་ཅ་ལག་དང་འདི་བདག་པོ་བྱེད་དང་བྱེད་བཞིན་པའི་སྒང་ཡིན། དུ་མདོ་ཚང་ཁུག་ནང་ནས་མང་པོ་ཞིག་སྟོན་རྒྱུ་ཡིན། ཁྲི་50ལྷག་ཙམ་གྱི་ཅ་ལག་ཡོད་ལྷན་རྒྱས་ཚོ། འོ་ཡ། ཨ་ནི་མཉམ་པོ་གཟིགས་ག་ཐད་གནང་དང་། ཅ་ལག་དངོས་གནས་དྲང་གནས་ཕར་ཡག་པོ་ཡོད། གཟིགས་གནང་དང་། བོད་དེ་ཆ་ཚང་སྐོར་ད་འདི་ཆ་ཚང་བདག་པོ་ཅིག་ཡིན། འདི་ནའང་ཁྲི་50ལྷག་ཙམ་ཅ་ལག་གང་ལོ་དེ་རིང་ཉོས་ཅན་གང་ལོ་བསྐུར་ཉེན་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ལྷན་རྒྱས་ཚང་མས་ཨ་ནི་གུས་བཀུར་དང་དེ་འདྲའི་གང་མང་མང་གནང་རོགས་གནང་། ཐུགས་རྗེ་ཆེ། མཉམ་པོ་ཤུགས་རྒྱོབ་ཕེབས་ཤོག་ཨ། ཤུགས་རྒྱོབ། གཞིས་ཀ་རྩེ་ཤུགས་རྒྱོབ། ཤུགས་རྒྱོབ། ཁོང་ཚོ་མཉམ་པོ་ཤུགས་རྒྱོབ་ཕེབས་ཤོག་ཨ། ཐུགས་རྗེ་ཆེ། གཞིས་རྩེ་གྲོང་ཁྱེར་ལ་མཐོང་གྲོལ་ཡོད་ལ། ཨ་ནི་དིང་རི་རྫོང་ལྷ་རྩེ་ས་ཡོམ་གྱི་གནས་ཚུལ་ལྷག་བྱས་ལ་ཡང་དངོས་གནས་དྲང་གནས་ཡ་ང་བ་ཡིད་སྐྱོ་དགོས་ཡག་གནས་ཚུལ་འདྲ་ལྷག་འདུག་རེད་ལ། དེ་ཡིན་དུས་ཙ་ནས་ཨ་ནི་གུས་པ་རང་ཉིད་བྱས། ཨ་ནི་ཐུང་ལེན་མོ་ཊ་སོ་སོ་བྱས། དེ་ནས་གཞིས་རྩེ་གྲོང་ཁྱེར་གྱི་ཅོ་བྱམས་པ་མོ་ཊ་སོ་སོ་མེད་པས། འོ་དེ་བྱས་ང་ཚོ་ཕར་ཚུར་སྐད་ཆ་བྱས་རྗེས་ལ་ཡ་འདུག་སེ་གཞིས་རྩེ་གྲོང་ཁྱེར་གྱི་དིང་རི་རྫོང་གི་ས་ཡུལ་དངོས་ལ་ཡ་རང་ཉིད་ཀྱི་ནུས་པ་དཔག་པའི་ཅིག་ཟ་རྒྱུ་རེད། གོན་རྒྱུ་རེད། འཐུང་རྒྱུ་རེད། འོ་དེ་འདྲས་ཅིག་འདུག་སེ་ཡིན་ལ། དེ་བྱེད་ག་འགྲོ་གི་ཡོད་ལ། ད་ནམ་ཞག་རྒྱུན་དུ་རང་ཉིད་ཀྱི་ཚོང་ལས་ཡིན་ནའི་རེད། ང་ཚོ་ཚོང་གི་ཚོང་ལས་དེ་དང་དེ་འདྲ་བའི་ཚོང་ལས་མང་པོ་ཅིག་ཞིང་འབྲོག་མང་ཚོགས་དང་ད་རྒྱ་སྐད་ལ་བཤད་དུས་ཡག་གི་སྙིང་བསྡུས་ཅིག་བན་སི་ཏག་གེ་ཟེར་ཡག་ཅིག་ཡོད་པ་ལ། ད་དེ་ཚོ་དཀའ་ངལ་ཕར་འཕྲད་དུས་ཙ་ནས་ཕར་ཧུར་ཐག་པ་ཐག་བྱེད་དགོས་པ་དེ་གལ་འགངས་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་བསམ་རེད་ཅིག་ཤེས་མ་གཏོགས་ཅིག་རྟག་པར་ཞིག་ཅིག་དྲ་ཐོག་ལ་སྙན་པོ་རེ་བཤད་བྱས་ཁྱེད་རྣམ་པ་ཚོ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཁ་སྟོང་པ་དེ་བཤད་བྱས་མ་བསྡད་པ་བྱས། ད་ཕར་གནས་ཚུལ་ལ་དུས་ཕར་རོགས་པ་བྱས་དཀའ་ངལ་འཕྲད་དུས་ཕར་ཚུར་ཧ་རོགས་པ་རོགས་ཐུག་སི་རེད་མ་གཏོགས་ཤེས་འདྲ་ཆགས་པོ་དེ་ཚོ་དེ་བ་ཁྱུག་ཡིག་གང་དེ་བ་ཅིག་སྙན་པོ་མཁས་པོ་དེ་འདྲ་མང་པོ་ཞེ་པོ་ཡོད་རེད་ལ། ཡིན་ནའི་དངོས་ཡོད་གནས་ཚུལ་བདེན་པ་བདེན་ཐུག་སླེབས་དུས་ཙ་ནས་དུས་ཐོག་ཆར་པ་ཅིག་རང་གི་ནུས་པ་དཔག་པ་བྱེད་ཐུབ་པའི་གཞུག་གུ་མང་ཉུང་དང་འབྲེལ་བ་ཡོད་མ་རེད་ལ། བྱས་ཙང་ཐིགས་པ་བསགས་པའི་རྒྱ་མཚོ་ཟེར་དུས་ཙ་ནས་ཁོ་ཚོའི་འཚོ་བ་དེ་སྒང་ལ་ཡང་ང་ཚོ་མི་མང་པོ་ཅིག་གིས་ལྷག་པར་དུ་དྲ་བའི་སྒང་ལ་ཡང་ཚོང་རྒྱག་མཁན་ལེགས་གྲུབ་བྱུང་བསྡད་པ་ང་དང་ང་འདྲ་བ་མང་པོ་ཞེ་པོ་ཡོད་རེད་པ་ལ། ཡིན་དུས་ཙ་ནས་ད་ད་རེས་གནས་ཚུལ་དེ་འདྲ་ལྷག་དུས་ཙ་ནས་ང་ཚོ་ཕྱོགས་བཞི་མཚམས་བརྒྱད་ནས་ཧ་རོགས་པ་རོགས་བྱས་པ་ཡིན་ན་བརྒྱ་ཆ་100་ཐམ་པ་ཁོ་ཚོའི་འཚོ་བའི་དཀའ་ངལ་དེ་འབྲལ་ཐུབ་ཀྱི་རེད་བསམ་གི། ད་ཚེ་ལས་འདས་པ་དེ་ཚོ་དགོངས་པ་ཁ་ལ་ཞལ་འདེབས་རྒྱག་ཡ་རེད། སྨོན་ལམ་གཏོང་ཡ་རེད། དེ་ཚོའི་སྒང་ལ་ཡ་ག་ད་ཚགས་ཚུད་པོ་བྱས་པ་ནི་གཞི་ནས་ང་ཚོ་བོད་མི་རིགས་ཀྱི་ཁྱད་ཆོས་བྱས་པ་རེད་ལ། ང་ཚོའི་ཆོས་ལུགས་རྒྱུན་ལྡན་བཤད་སྡོད་ཡ་གི་ནང་དོན་དེ་དང་དངོས་སུ་ཐུག་མཚུངས་འདུག་རེད། གུས་པ་རང་ཉིད་ཀྱི་བསམ་ཚུལ་དང་ང་ཚོ་གསུམ་གྱི་ཅིག་འབོད་སྐུལ་ཙམ་དང་དེ་འདྲ་ཡིན་མ་གཏོགས་ཞེ་པོ་ཅིག་བྱེད་ཀྱི་ཡོད། འོ་ད་དེ་འདྲ་རྩ་བ་ཉིད་ནས་མེད་ལ། ཡིན་ཀྱང་དེ་འབོད་སྐུལ་ཞུ་བའི་རྒྱུ་མཚན་ག་རེ་ཟེར་ན་ནམ་ཞག་རྒྱུན་དུ་དྲ་ཐོག་ལ་ཡ་པའི་ཞེ་པོ་དེ་འདྲ་ཡོད་རེད་པ་ལ། དངོས་གནས་བན་སི་མང་པོ་ཞེ་པོ་དེ་འདྲ་དེ་ནི་ཞིང་འབྲོག་མང་ཚོགས་འཛད་སྤྱོད་པ་བན་སི་དག་གིས་བཤད་སྡོད་ཡ་ད་ག་རང་ལ་ད་དེ་འདྲ་གནས་ཚུལ་ལྷག་འདུག་རེད། ད་དེ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་བཤད་ཡོད་མ་རེད་ལ། དངོས་སུ་རང་གི་ནུས་པ་དཔག་པ་བྱེད་ཐུབ་པ་ཡིན་ན་བརྒྱ་ཆ་100་ཐམ་པ་ཁོང་ཚོ་འཚོ་བའི་དཀའ་གནད་ནས་བྲལ་ཐུབ་ཀྱི་རེད་བསམ་བསམ་དེ་འདྲ་ཡིན། རྣམ་པ་ལྷན་རྒྱས་ཤུགས་རྒྱབ་ཤོག་ཨ། ཐུགས་རྗེ་རྣམ་པ་ལྷན་རྒྱས། ད་ཐུགས་སེ་དེ་དགོས་མ་རེད་ལ། ཆེ་སེ་དེ་ང་རང་ཚོ་སེམས་ཤུགས་ལག་གདང་སྦྲེལ་ཤོག་ཨ་ལ། བཀའ་དྲིན་ཆེ། ད་དེ་ཅ་ལག་ཉོ་ཆ་རྒྱག་ཡ་ད་དེ་ཚོ་གང་པོ་ལོ་གཞིས་ཀ་རྩེ་ནས་འོ་དུ་སུ་ཉོ་ཡ་ཡིན་ལ། དེ་རིང་མོ་ཊ་དང་དེ་ཚོ་གང་པོ་ཡ་ནས་གྲ་སྒྲིག་བྱས་ཚར། དེ་ནས་ཡ་གི་དིང་རི་མངའ་ཁོངས་ཀྱི་འབྲེལ་གོ་བུ་དང་གང་པོ་ལོ་ལ་འབྲེལ་བ་བྱས་ཟིན་པ་ཡིན་ལ། ཨ་ནི་ཅ་ལག་དེ་ཚོ་གང་པོ་གཞིས་ཀ་རྩེ་ནས་ཉོས་ན་མ་གཏོགས་གཞན་ཡང་དེ་རིང་ཡིན་ལ་ཁ་ཚ་དགོས་གཏུགས་ལ་ཡིན་ལ་གནས་ཚུལ་ལྷག་དུས་ཙ་ནས་རྗེས་དེ་པ་འབེལ་པོ་རག་ཡིན་ར་བ་ལ། ད་དངོས་སུ་ཡིན་ལ་དེ་བྱེད་དུས་ཙ་ནས་ལྕགས་སྲེག་ལྕགས་སྲེག་བྱེད་དགོས་ཡ་གི་གནས་ཚུལ་དེ་འདྲ་ཞིག་མིན་འགྲོ་བསམ། འོ་འདུག་སེ་ཡིན་ལ། ད་དེ་རིང་ཡ་ནས་ཅ་ལག་ཉོས་གང་པོ་འོ་དེ་ཚོ་ཡ་ནས་ཧྲ་ཏག་ཏག་བྱེད་དགོས་རེད་ལ། གཞིས་རྩེ་གྲོང་ཁྱེར་ང་ཚོའི་རོགས་པ་གཅིག་ཡོད་རེད་བ། ཅོ་བྱམས་པས་དེ་གས་ཉོས་ཤོག་ཨ། འདུག་སེ་ང་ཚོ་འདུག་སེ་འབྲེལ་བ་བྱེད་ཀྱི་བྱེད་ཀྱི། རྒྱ་ངམ་ཟ་ད་ང་ཚོ་ཐོན་རོགས་ཡོད་དོ། ང་ཚོ་མོ་ཊ་འདི་ཡིན་པ་ཆ་བཞག་ན་ལྔ་ཆ་གཅིག་ཙམ་མ་ཞིག་གང་ཁེངས་སོང་། གལ་སྲིད་ལྷན་རྒྱས་ཚོ་ཅ་ལག་ཡོད་པ་ཆ་བཞག་ན་གང་མགྱོགས་དེ་སྐྱེལ་ག་ཕེབས་རོགས་གནང་། ཆུ་ཚོད་3་པའི་གོང་ལ་སྐྱེལ་ག་ཕེབས་རོགས་གནང་། ཐུགས་རྗེ་གནང་། དེ་བས་ཀྱང་ད་ལྟ་དགོས་ཡ་ཡོད་ཤོས་ཚ་ཤོས་དེ་གལ་སྲིད་ཁྱེད་རང་ཚོ་གུར་རྙིང་པའི་སུ་འདི་དག་ཡོད་ན་འདི་དག་ཡང་མིན་དེ་མིན་གྱི་ད་དེ་བུ་མོའི་ཟླ་མཚན་དགོས་དུས་སུ་མ་བུ་ཆུ་དང་ཡང་ཤོག་གུ་འདི་ཡོད་ན་ཨ་ནི་མགྱོགས་སྐྱེལ་ག་ཕེབས་རོགས་གནང་། དེ་མེད་པ་བྱས་གལ་སྲིད་བཙོང་སྲིད་བཙོང་མཁན་དེ་ཡོད་པ་ཞིག་ན་ཚོང་པ་དེ་ཡོད་པ་ཞིག་ན་བཙོང་རོགས་གནང་། ང་ཚོ་སོ་སོ་ཉོ་མཁན་ཡིན། ཐུགས་རྗེ་གནང་། ཨོ་ལགས་སོ། དེ་ནས་གཞིས་ཀ་རྩེ་གྲོང་ཁྱེར་དེ་ནས་དིང་རི་རྫོང་གི་ཁོངས་གཏོགས་ལ་ས་དགྲ་གི་དེ་ནས་གནོད་འཚེ་འདི་ལྟ་བུ་ཅིག་ཡོང་ལེ་མ་ཚད་དེ་ནས་ཁང་པ་ཞིག་ཅིག་ཡིན་ན་རེད། མི་ཤི་ཅིག་ཡིན་ན་འདི་ལྟ་བུ་ཅིག་འོང་དུས་དེ་ནས་སེམས་ཀྱི་གཏིང་ནས་དངོས་གནས་དྲང་གནས་ཀྱི་དེ་ནས་ཡོད་ཤོག་པོ་སེམས་ཕམ་པོ་བྱུང་། དེ་ནས་དུ་རུ་གི་མཚན་འདྲ་ཅིག་ཆགས་ཆུ་དང་དེ་ནས་ངའི་ཕ་བུ་གཉིས་ཀྱི་དེ་ནས་སེམས་པའི་གི་འཚབ་བྱེད་ཚོགས་ཀྱི་དེ་ནས་བུ་གས་500་དང་དེ་ནས་སྟོད་ཐུང་500་ཐམ་པ་ཅིག་ཉོ་ཐུབ་སོང་། དེ་མ་ཚད་འདི་ན་དེ་ནས་སེམས་བཟང་ཆེན་གི་དེ་ནས་ད་མོ་ཊ་བཙོང་མཁན་མོ་ཊ་ཡོད་མི་དེ་འདྲ་ཅིག་གི་དིང་རི་རྫོང་ཐོག་ལ་དགའ་སྒྲིག་འགྲོ་རོགས་རོགས་ཟེར། རིན་མེད་གི་སྒོ་ནས་འགྲོ་རོགས་རོགས་ཟེར། ཨོ་དེ་ནས་དུ་རུ་དུས་ཚོད་ཕྱི་པོ་འདྲ་ཅིག་རེད་སོང་ནས་གི་དེ་གི་དགའ་སྒྲིག་ཁ་སྐོང་ཟིག་གསར་རྒྱག་གི་སྐོར་ཉོ་དགོས་དྲན་ཏེ་དེ་ཉོ་ཐུབ་མ་སོང་། ནང་སྔ་ནང་སེ་རིང་ནས་ཉོ་རྒྱུ་ཡིན། དེ་མ་ཟད་གི་དེ་ནས་དིང་རི་ལ་དེ་ནས་ས་དགྲ་གི་གནས་ཚུལ་ལངས་ས་གི་ཡུལ་མི་སྤུན་ཟླ་རྣམ་པ་ཁྱེད་རྣམ་པ། ཁོང་ཚོ་ཐུགས་རྗེ་གནང་། ད་ཅ་ལག་སང་ཉིན་ང་ཚོ་ཁྱོག་མི་འདུག་གང་ཡིན་ཟེར་ན་མོ་ཊ་ཏག་ཏག་གསུམ་ཁེངས་སོང་། ཨ་ནི་ང་ཚོའི་གི་ལས་མི་ལ་ཕན་ཐོགས་པ་དང་གནོད་མ་སྐྱེལ་བ་རེ་ཅིག་བསམ་བཏང་བྱས་བྱས་པ་རེད། ཨ་ནི་ཨ་ལས་ང་ཚོས་ག་ཚད་སྐྱེལ་ཐུབ་ཐུབ་སྐྱེལ། ཨ་ནི་འདི་ནས་ཕར་ཕྱོགས་ལྟོས་བཅས་བྱེད་མཁན་མི་བཅས་འཚོལ་བ་ཡིན། བྱས་ཙང་དེ་རིང་ཅ་ལག་སྐྱེལ་ག་ཡོང་མཁན་གྱི་མང་ཚོགས་གང་ག་ཐུགས་རྗེ་གནང་། གནམ་གྲང་མོ་འདྲ་དགུན་ཁའི་དཀྱིལ་ང་ཚོ་མཉམ་དུ་བསྡད་འདི་བྱས་པ་ད་ད་ལྟ་བར་དུ། ཨ་ནི་སང་ཉིན་ད་ཅ་ལག་སྐྱེལ་མ་གནང་རོགས། གང་ཡིན་ཟེར་ན་མོ་ཊ་ཏག་ཏག་གསུམ་ཁེངས་སོང་། ཐུགས་རྗེ་གནང་། གཞུག་གུ་གལ་སྲིད་ང་ཚོ་ད་དུང་ཅ་ལག་བསྐུར་ཡ་ཡོད་པའི་བཟོ་བྱས་སྒེར་གྱི་ངོས་ནས་བྱས་པ་བྱས་ན་ངས་ད་དུང་མུ་མཐུད་མོ་ཊ་འབྲེལ་བ་བྱས། ང་ཚོས་ཡང་མུ་མཐུད་ཕན་ཐོགས་བྱས་བྱས་ཅ་ལག་སྐྱེལ་ཆོག་ཤེས་མོ་ཞུ། འདི་དེ་ཟིང་རྒྱབ་པའི་བཟོ་བྱེད་གཏོང་། ཨ་ནི་འོ་འདྲ་བྱས་སོང་། ད་སང་ཉིན་ཅ་ལག་སྐྱེལ་མ་གནང་རོགས། ཐུགས་རྗེ་གནང་། ཨ་ནི་དེ་མོ་ཊ་ཏག་ཏག་གསུམ་ཁེངས་སོང་། ད་ཅ་ལག་སྐྱེལ་འོང་མི་འདུག་ཐུགས་རྗེ་གནང་། ཨོ་ལགས་ཁམས་བཟང་། ང་ཚོ་དེ་རིང་སང་ཉིན་ཞོགས་ཀས་སྔ་པོ་ནས་ཨ་ནི་ཤེས་ཡ་ལ་ཡང་འདྲ་སང་ཉིན་དེ་རིང་ཅ་ལག་བླུག་གི་ཡོད། ང་ཚོའི་ད་འདི་དེ་ཡ་ད་ཆུ་བླུག་གི་ཡོད། ཁོང་ཆུ་རེད། འདི་ཁོང་གི་མོ་འདི་དང་ད་ནི་ག་ལ་མོ་རི་འདི་འདྲ་ཞིག་དང་ངས་ཕང་ངས་མེད། ད་ནི་ནམ་རྒྱུན་ལམ་སང་ལམ་སང་ཟ་ཡ་གི་ཁ་ལག་འདྲ་མང་པོ་ཅིག་ཁྱེར་འགྲོ་ཡིན། 怎么样？多少？ 200啊。好，辛苦了啊。 我分享，日子那么长，我在你身旁，见证你成长，让我感到充满力量。谁能忘记过去一路走来陪 这样方便面不行。现在装几箱？哎，老板，啊，现在装几箱？ 这个方便吗？三个这个这么平吗？ 可以，可以，可以。大概这个200， 300，300， 300，哎。 300左右。 还有另外一个车啊？ 啊，还有装360， 是吧？ 啊，方便要装600。 我和你一样，一样的坚强，一样的全力以赴追逐我的梦想。 等一下。哦，哦，这个是的，这个是。 啊， 那这， 老板， 就要这种。 好，就要这种是吧？ 对。 好的。 好，这都要的。 好的。 哎， 好。 那这个是你要的。 啊，这个你要，这个也可以装。 这什么？ 上面那个。啊，这个，这个。他现在去那个棉衣、棉裤、袜子、保暖衣、保暖裤、毛衣，就这些。 好的，帐篷搞定了。 帐篷，哎呀，今天白天一直白天联系，然后晚上才那个，他们才那个腾出来找到人，但帐篷都卖完了，好多地方。 那就我们跟着走一趟吧。 我们帮你们打包吗？还是你们？ 姐他们车拉不下。 肯定的。 这是啥裤子啊？ 这是袜子。 袜子 啊。这是独立包装的袜子，然后这是保暖衣，这是保暖内衣， 这全是毛衣。 那是毛衣，有厚的，有这个厚的裤子。 这还可以。 就立马他就能穿的这些，还有这些厚的裤子，这是保暖衣。 这些都保暖衣啊。 对对对，我们自己都穿，这些我们自己穿。你拆开，里头有，拆一个嘛。对，都是 哦，确实可以。 对，就是要这种。对，那个睡衣。 那个睡衣。 哦，这厚。现在过什么？衣服他全部都弄完，都装过来了，然后明天就发走了。不光还有这些衣服，毛衣，还有保暖内衣、保暖内衣裤子、防风裤、袜子有几千双，然后衣服有几百件，还有那个，今天我看了评论，很多说帐篷啊那些，我们今天就找了很多，今天东拼西凑找了很多帐篷，然后我们刚刚下午晚上10点左右，然后帐篷所有都凑齐了，明天就拉过来，我们就统一发出去。明天还有那个几千箱泡面、饮料、矿泉水，还有那个被子，还有那个烧火的炉子，那个ལྕགས་ཐབ嘛，那个也有。反正ལྕགས་ཐབ也是买断货了，被子也是买了，差不多他那边有的全部都买了，都已经弄好了，然后明天就发到。 ད་ལྟ་ང་ཡོད་ས་ནི་དཔལ་མགོན་རྫོང་བལ་ལ་གྲོང་རྡལ་རབ་རྒོད་གྲོང་ཚོ་རེད། རྣམ་པ་ལྷན་རྒྱས་ཀྱིས་མཁྱེན་གསལ་ལྟར། དེ་རིང་སྔ་དྲོའི་ཆུ་ཚོད་9པའི་ཐོག་ལ་ཡིན་ན། གཞིས་རྩེ་གྲོང་ཁྱེར་དིང་རི་རྫོང་དུ་ས་ཡོམ་རིམ་པ་6.8བརྒྱབ་པ་རེད། དེ་འདྲ་ཡིན་དུས་དཔལ་མགོན་རྫོང་ཨུད་དང་རྫོང་མི་དམངས་སྲིད་གཞུང་། དེ་བཞིན་ཕྱོགས་གཅིག་ལ་དཀའ་ཉེན་ཡོད་དུས་ཕྱོགས་བཞི་མཚམས་བརྒྱད་ནས་རོགས་སྐྱོར་བྱེད་པའི་སྤྱོད་བཟང་དར་སྤེལ་གཏོང་བ་དང་། དཔལ་མགོན་རྫོང་གི་མི་མང་གི་བརྩེ་སེམས་གང་ལེགས་མཚོན་པར་བྱེད་ཆེད། གནོད་འཚེ་ཁུལ་དུ་ཡིན་ན་ལྕི་བ་མོ་ཊ་10ཙམ་ཞལ་འདེབས་བརྒྱབ་པ་རེད། ད་ལྟ་ངའི་རྒྱབ་ཕྱོགས་སུ་ཡིན་ན་ཁོ་རང་ཚོས་ལྕི་བ་མོ་ཊའི་ནང་བླུགས་དང་བླུག་བཞིན་པའི་སྒང་རེད་ཤག་གཤམ་ལ་ང་རང་ཚོ་མཉམ་དུ་པར་ལེན་གྱི་རྣམ་པའི་ཐོག་ནས་ས་ཡུལ་དངོས་ལ་ཡ་རྒྱུས་ལོན་ཞིག་གནང་ག་ཐད་དུ། ཚོ་ཁམས་བཟང་ལ། ཁྱེད་རང་ཚོ་ཉལ་ཆས་དང་གོས་ལོག་ཡང་མིན་ན་སྟབས་བདེའི་ཐུག་པའི་སོགས་འདྲ་ཞལ་འདེབས་རྒྱག་དགོས་བསམ་ན་བུ་ནོར་བུ་ལགས་ལ་འབྲེལ་བ་བྱེད་གནང་དང་། ད་ང་ལྷ་ས་མར་ལོག་ཡོང་གི་ཡོད་ལ། ང་གཉིས་གཉིས་ཀས་མོ་ཊ་དང་འདྲ་ཚེ་རྙེད་ཚར་བྱུང་། ད་སང་ཉིན་ཕར་དིང་རི་ཤན་ནས་ཕར་ཐོན་འགྲོ་གི་ཡིན། ང་གཉིས་མཉམ་དུ་འགྲོ་གི་ཡིན། དིང་རི་ཤན་ལ་དེ་ཞལ་འདེབས་ང་ཚོ་ཕར་ད་ཁོ་རང་ཚོ་ལག་པར་སྤྲད་ག་འགྲོ་གི་ཡིན། ཅེས་ཅིག་ཡིན་ལ། ཨ་ནི་ཁྱེད་རང་ཚོ་གི་བུ་ནོར་བུ་ལགས་ཅིག་བྱེད་གནང་དང་ལ། བུ་ནོར་བུས་བལྟས་ཚེ་ནས་ས་ཆ་ཚང་མ་གཏན་འཁེལ་བྱེད་ས་ཅེས་ཏའོ་ཡིན་བསྐུར་གི་རེད་ལ། ཐུགས་རྗེ་ཐུགས་རྗེ། ཁྱེད་རང་ཚོ་གི་ཐུགས་རྗེ། ད་ཡིན་ནའི་དངུལ་དང་ཅིག་དགོས་མི་འདུག་ལ། དངུལ་དང་ཅིག་མི་དགོས་ལ། ད་དེ་ཤག་ལ་གོས་ལོག་ཉལ་ཆས་ཡང་སྟབས་བདེའི་ཐུག་པའི་སོགས་འདྲ་ད་དགུན་ཁ་བ་གྲང་མོ་བྱས་དེ་དྲོ་བཅོས་བྱ་གི།